ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་ཕོག་པའི་ངའི་གནད་དོན་ཐད་ཀར་ཐོག་ལ་ཞུས་ཟེར། ད་ད་རིང་འཛམ་གླིང་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་གཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་ཟེར་ན་འགྲིག་ས་རེད། ད་ལྟ་ག་རེ་རེད་འདུག་ཟེར་དུས་ཙམ་པ། བྱང་ཀོ་རི་ཡ་གི་མཚོན་ཆ་དབོར་འདྲེན་བྱེད་མཁན་གྱི་མེ་འཁོར་དེ་འདྲ་ཅིག་ལ་ཡུ་ཁུ་རེན་དམག་དཔུང་གིས་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་14ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ཡུ་ཁུ་རེན་དམག་དཔུང་གིས་བྱང་ཀོ་རི་ཡ་གི་མཚོན་ཆ་འཁུར་མཁན་གྱི་མེ་འཁོར་དེ་འདྲ་ཅིག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན། ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་བྱང་ཀོ་རི་ཡ་གི་མཚོན་ཆ་འཁུར་མཁན་གྱི་མེ་འཁོར་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མའི་གི་གནད་དོན་གཅིག་ཆགས་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་འདྲ་རེད་འདུག་ཟེར་ཙམ་པ། གནས་ཚུལ་དེ་ཨ་ནི་ད་ཧ་ཅང་གི་གནད་འགག་ཆེ་བའི་གི་བྱང་ཀོ་རི་ཡ་གི་མཚོན་ཆ་མང་པོ་ཅིག་ད་རེས་མེ་འཁོར་འདི་གིས་ཁུར་ཡོད་པ་ཟེར་དགོས་པ་དེ་འདྲ་བཤད་ཡོང་འདུག་དེ་ཡིན་ཙམ་པ་ད་དེའི་དྲག་རྒོལ་བྱེད་ས་དེ། མེ་འཁོར་དེ་དྲག་རྒོལ་བྱེད་ས་དེ་ག་ན་རེད་འདུག་ཟེར་ཙམ། མེ་འཁོར་གི་ལམ་ཁ་ཡོད་རེད་བ། དེ་དེ་འདྲ་ཡིན་ན་ད་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། མེ་འཁོར་འདི་གི་ད་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ར་ཤི་ཡ་གི་ས་ཆ་ནང་ལོགས་ཡིན་པ་བཤད་ཀྱི་འདུག་ར་ཤི་ཡ་གི་ས་ཆ་ནང་ལོགས་བྱས་ཨ་ནི་ད་མེ་འཁོར་གི་ལམ་ཁ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་མི་དགོས་འདུག་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གནད་འགག་ཆེ་ཤོས་ཅིག་ཆགས་བསྡད་པ་བཤད་ཀྱི་འདུག་དེ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་ Trans-Siberian Railway ལབ་ནས་འདི་འདྲ་ཅིག་ལབ་ཀྱི་འདུག་ད་དེ་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནས་དེ་ནས་ཕར་ཅིག་རྒྱུག་འགྲོ་དུས་ཁོ་རང་ཚོ་གི་ས་ཆ་ཧ་ལས་པ་གི་མང་པོ་ཆོམ་ད་ཤར་ཕྱོགས་ངོས་ལ་ཕར་འགྲོ་གི་འདུག་བ། ཤར་ཕྱོགས་ངོས་ལ་འགྲོ་འོང་དུས་དེ་ནས་མེ་འཁོར་གི་ལམ་ཁ་གཞན་པ་དེ་འདྲ་ཁྲིད་ནས་རྒྱལ་ཁབ་མང་པོ་ལ་ཐུག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་སོག་པོ། ད་སོག་པོ་ནང་ལོགས་དུམ་བུ་གཉིས་བཏང་གི་ཡོད་རེད་བ། ནང་སོག་དང་ཕྱི་སོག་ཟེར་ནས། ད་ནང་སོག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་སྒྱུར་འོག་ལ་ཡོད་ནི་ལས་མ་རེད། ཕྱི་སོག་དེ་རང་བཙན་ཡིན་པ་བཤད་ནི་རེད། ཕྱི་སོག་དེ་དང་དེ་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་ཆ་ཐོག་ལ་མར་ཐུག་རྒྱུ། དེ་བཞིན་གྱི་དེ་ནས་ཕར་འགྲོ་དུས་དེ་ནས་བྱང་ཀོ་རི་ཡ་གི་ཨ་ནི་ས་མཚམས་བར་དུ་ཐུག་རྒྱུ། དེ་ནས་ད་ལྟ་གི་ཉི་ཧོང་གི་མཚོ་ལོག་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་དེ་བར་དུ་ལ་ཨ་ནི་སྙོབ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་མེ་འཁོར་གི་ལམ་ཁ་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཆེས་རིང་ཤོས་ཀྱི་ཨ་ནི་མེ་འཁོར་གི་ལམ་ཁ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་གི་རྒྱང་ཐག་རིང་ལོས་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། སྤྱི་ལེ་རྒྱང་ཐག་གི་ཐོག་ནས་བརྩིས་ཡོང་དུས་9289ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་ཀྱི་འདུག་ད་དེའི་གི་རྒྱང་ཐག་གི་རིང་ཚད་ཅིག་ཡོད་རེད་བ། སྤྱི་ལེ་རྒྱང་ཐག་དེ་ལབ་དུས་ཙམ་པ་ད་ཅིག་འཛམ་གླིང་ནང་ལོགས་ནས་ཨ་ནི་མེ་འཁོར་གི་ལམ་ཁ་ཨ་ནི་རིང་ཤོས་དེ་འདྲ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་མེ་འཁོར་གི་ལམ་ཁ་འདི་ཁོ་རང་ཚོ་གི་ད་གནད་འགག་ཡོད་ན་མེད་ན་གི་ཆེ་ཤོས་ཀྱི་གཙོ་བོ་དེ་རྒྱལ་ས་ལ་ཐུག་བསྡད་མཁན་གྱི་མེ་འཁོར་གི་ལམ་ཁ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེའི་གི་ལམ་ཁ་ནང་ལོགས་ལ་ད་རེས་ཀྱི་དྲག་རྒོལ་དོན་རྐྱེན་འདི་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དྲག་རྒོལ་གྱི་དོན་རྐྱེན་འདི་བྱུང་ས་དེ་ནི་མེ་འཁོར་གྱི་ལམ་ཁ་རིང་པོ་འདི་འདྲ་ཅིག་ཡིན་དུས་འདི་གི་ཨ་ནི་ས་མཚམས་ཚད་རྒྱག་པ་ཡིན་ན་ག་ཚོད་ཚད་ལ་བྱུང་ཡོད་པ་བཤད་གི་འདུག་ཟེར་ཙམ་པ། ད་ད་ལྟ་ར་ཤི་ཡ་གི་ཤར་ཕྱོགས་ཀྱི་ས་ཆ་མང་པོ་ཅིག་བཙན་བཟུང་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་འདུག་ལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་བཙན་བཟུང་བྱེད་ས་གི་དེ་ནས་བརྩིས་པ་ཡིན་ན་ front line ལབ་ཡ་དེ་ནས་བརྩིས་པ་ཡིན་ན་ཡུ་ཁུ་རེན་ནས་ཨ་ནི་ད་རེས་ཁོ་རང་ཚོ་གི་མེ་འཁོར་ལ་འཇབ་རྒོལ་བྱེད་ས་དེ་བར་དུ་ལ་སྤྱི་ལེ་རྒྱང་ཐག་6000མ་ཟིན་ཟེར་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ལབ་དུས་ཙམ་པ་ཧ་ལས་པ་གི་ད་རྒྱང་ཐག་རིང་པོ་ཕར་ཨ་ནི་ཅིག་ར་ཤི་ཡ་གི་ཤར་ཕྱོགས་ངོས་སུ་ལ་ཡོད་པའི་གི་དེ་འདྲའི་བར་དུ་ལ་ཨ་ནི་དྲག་རྒོལ་བྱས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་འོ་ན་རྒྱང་ཐག་རིང་པོ་འདི་འདྲ་ལ་ཨ་ནི་འཇབ་རྒོལ་བྱེད་རྒྱུ་དེ་ག་འདྲ་ཟེར་ནས་བྱས་ཡོད་རེད། ཡོང་སྲིད་པ་རེད་ཟེར་ཡོང་དུས་ཙམ་པ། ད་ད་ལྟ་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་དོན་ཆེད་མཁས་པ་ military expert ལབ་ཡ་ཁོ་རང་གི་མིང་ལ་འདི་ལབ་འདུག་ཁི་རི་ལོ་ས་ཛོ་ནོབ་ལབ་ནས་འདི་འདྲ་ཅིག་ལབ་འདུག་ཁོ་གིས་བཤད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རེས་ཀྱི་འཇབ་རྒོལ་ཆེན་པོ་འདི་ ཨ་ནི་ཡུ་ཁུ་རེན་གྱི་གསང་བ་ལས་ཁུངས་ཀྱི་དམིགས་བསལ་གྱི་ཚན་པ་ཅིག་ཡོད་པ། ད་ལྟའི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་གསང་བའི་གི་ལས་ཀ་བྱེད་མཁན་རྩེ་ཕུད་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་HUR་ལབ་ནས་འདིར་ཅིག་ལབ་འདུག་དེ་མ་འདོན་པ་ཡིན་ན་ཁོ་གི་ཡི་གེ་ཐུང་ཐུང་འདི་དང་མ་འདོན་པ་ཉིད་དེ་ཡི་གེ་རྩ་བ་ཉིད་ནས་མི་འདྲ་འདུག་ད་ཁོ་རང་ཚོ་སྐད་ནང་ལོགས་ནས་ག་འདྲ་བེད་སྤྱོད་གཏོང་གི་ཡོད་ན། མ་འདོན་འོང་དུས་འདི་དབྱིན་ཇིའི་ནང་ལོགས་ནས་Main Intelligence Directorate་ལབ་ནས་འདིར་ཅིག་ལབ་འདུག་ནི་ཐུང་ཐུང་བཟོས་པ་ཡིན་ན་HUR་ལབ་ནས་འདིར་ཅིག་ལབ། ད་ལྟའི་ཡུ་ཁུ་རེན་གྱི་གསང་བའི་གི་ལས་ཀ་བྱེད་མཁན་གྱི་ཚན་པ་དེ་འདྲ་ཡིན་པ་བྱས། ད་རྩེ་ཕུད་ཅིག་ད་དེའི་གི་ད་རིང་འཇབ་རྒོལ་གི་དོན་རྐྱེན་འདི་ཨ་ནི་འགན་འཁུར་དགོས་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཁོ་གི་བཤད་པ་ལ་ལྟ་ན་ཨ་ནི་ད་མེ་འཁོར་དེ་བྱང་ཀོ་རི་ཡ་གི་ས་མཚམས་ནས་ཚུར་འགྲོ་ནས། དེ་ནས་ར་ཤི་ཡ་གི་ས་ཐོག་ཚུར་འཛུལ་ཡོང་དུས། དེ་ནས་ཁོ་རང་ཚོ་གི་གསང་བའི་ལས་ཁུངས་འདི་གི་དམིགས་བསལ་གྱི་ད་ཆི་ཟེར་དགོས་རེད་ཀྱི་མེ་འཁོར་འདི་རྗེས་འདེད་གཏོང་བའི་གི་དེང་རབས་ཀྱི་མཚོན་ཆ་ད་གང་འདྲ་བེད་སྤྱོད་གཏོང་བ་ཡིན་ན་ཁོ་རང་ཚོ་གི་དེ་འདྲ་བྱས་ཡིན་པ་བཤད་ཀྱི་འདུག་དེ་འདྲ་བྱས་ནས་དེ་ནས་མཐའ་མ་དེ་ལ་ད་ཡུ་ཁུ་རེན་གྱི་ཏག་ཏག་དམག་དཔུང་ཁོ་རང་ཚོ་དམག་བརྒྱབ་བསྡད་ས་དེ་ནས་ཕར་བརྩིས་ནས་སྤྱི་ལེ་རྒྱང་ཐག་6000་ལྷག་ཙམ་ནས་ཡོད་པ་ནང་ལོགས་ནས། དེ་ནས་མེ་འཁོར་འདི་ལ་འཇབ་རྒོལ་ཐེབས་ནས་འབར་གས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ད་ལྟ་རྒྱང་བཞུགས་ལབ་ཡ་ཅིག་རེད། རི་མོ་ཊི་ལབ་ཡ། ད་གང་ལྟར་རྒྱང་ཐག་རིང་པོ་དེ་འདྲ་ནས་ཨ་ནི་མར་གནས་ཡ་ཡོད་འཇོག་གི་དེ་རིང་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་འདྲ་གི་ཐོག་ནས་ཨ་ནི་འབར་གས་བྱེད་རྒྱུ་ཡོད་མཁན་གི་འབར་མདེལ་དེ་འདྲ་གི་རིགས་བེད་སྤྱོད་གཏོང་ནས་རྒྱབ་རྒྱབ་པ་ཟེར་གི་རེད། དེ་འདྲ་ཅིག་རེད་འདུག་མ་གཏོགས་ད་རེས་ཨ་ནི་འབར་མདེལ་གི་དྲག་རྒོལ་རེད་མི་འདུག་ཨ་ནི་འཕུར་གྲུ་གི་དྲག་རྒོལ་ཡིན་པ་བཤད་གི་མི་འདུག་ད་འཕུར་གྲུ་དང་འབར་མདེལ་དེ་འདྲ་གི་དྲག་རྒོལ་བྱེད་དགོས་ཡིན་ན་ཕ་ནང་ལ་སྙོབ་ཐུབ་ཡ་ཁོ་རང་མེད་པ། ད་ལྟ་ཡུ་ཁུ་རེན་གྱི་རྒྱང་ཐག་རིང་ཤོས་ནས་འགྲོ་ཐུབ་མཁན་ཡིན་ན་ཕལ་ཆེར་སྤྱི་ལེ་རྒྱང་ཐག་3000་ཙམ་ལྷག་ཙམ་མ་གཏོགས་འགྲོ་ཐུབ་ཡ་གི་ཁོ་རང་ཚོ་ལ་མཚོན་ཆ་ཡོད་མ་རེད། ད་ལྟ་ནང་ལོགས་ནས་འབར་མདེལ་འཕུར་གྲུ་ད་ག་རེ་ཡིན་པ་ཡིན་ན་དེ་ཚོ་རྒྱང་ཐག་རིང་ཤོས་ནས་འགྲོ་ཡ་དེ་ད་ལྟ་གཙོ་བོ་དེ་ཁོ་རང་ཚོ་གི་འབར་མདེལ་ཡིན་པ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་པ། འབར་མདེལ་ནང་ལོགས་ནས་ད་ལྟ་FP5་ཕལ་ཆེར་ཡིན་ས་ཆ་ཕ་ལེ་མིན་གོ་ལབ་ནས་ཁོ་རང་ཚོ་རྒྱ་ནག་ནས་བཟོ་སྐྲུན་བྱས་པའི་གི་འབར་མདེལ་དེ་རེད། དེ་ཡིན་ཙང་མ་ད་དེ་རྒྱང་ཐག་རིང་ཤོས་ལ་འགྲོ་ཐུབ་མཁན་ཞིག་རྩི་ལེ་རེད། ལོང་རེན་ཇི་ཡུ་ཁུ་རེན་གྱི་དེ་སྤྱི་ལེ་རྒྱང་ཐག་3000་ཙམ་འགྲོ་བ་དེ་འདྲ་བཤད་ལེ་རེད། ད་དེ་ཡང་ལ་ཁོ་རང་ཚོ་ལ་མཚོན་ཆ་ད་ལྟ་མེད་པ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་སྤྱི་ལེ་རྒྱང་ཐག་6000་ཙམ་ཟེར་ཡོང་དུས་ཙམ་པ་དེའི་གི་ཕྱེད་ཀ་ཙམ་ཡོང་གི་མི་འདུག་བ། དེ་ཡིན་ཙང་མ་ད་དེ་ག་འདྲ་ཟེར་ནས་སླེབས་རེད་ཟེར་དུས་ཙམ་པ་གོང་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་འབར་མདེལ་དེ་འདྲའི་གི་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་འབར་མདེལ་ག་འདྲ་བྱས་འདུག་ཟེར་ནས་བཤད་ཡོང་དུས་ཙམ་པ་ད་གསར་འགྱུར་འགའ་རེའི་ནང་ལོགས་ནས་འབར་མདེལ་དེ་ད་ལྟ་ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ནས། དེ་ནས་འདི་ཡི་འབར་མདེལ་གྱི་མགོ་ཐོག་ལ་རྒྱབ་བརྒྱུད་ནས་དེ་ནས་གས་གཏོར་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཞིག་བཤད། ཡིན་པ་ཡིན་ནའི་ཁུངས་ལྡན་གྱི་གསར་ཚུལ་གནས་ཚུལ་ནང་ལོགས་ལ་བལྟ་འོ་ན་དེ་ཡི་དེ་འདྲ་གི་ཐོག་ནས་དྲག་རྒོལ་བྱས་པ་ཅིག་མ་ཡིན་པ། ཨ་ནི་དེ་ཡི་ཁོ་རང་ཚོ་གི་ད་འབར་གས་དེ་མེ་འཁོར་གྱི་ལྕགས་ལམ་ཊེ་རེག་ལབ་ཡ་ཡོད་རེད་བ། ལྕགས་འཁོར་གྱི་ལམ་ཁ་བཟོས་ཀྱང་ཆོག་འདིའི་གི་འོག་ལ་ཨ་ནི་སྦས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་སྦས་ནས་དེ་ནས་མེ་འཁོར་དེ་འབར་མདེལ་སྦས་རྒྱག་ས་དེ་ནང་སླེབས་ཡོང་དུས་དེ་ནས་ཏག་ཏག་ཁོ་རང་ཚོ་གི་ཨ་ནི་དེང་རབས་ཀྱི་ཆི་ཟེར་གི་རུང་འཕྲུལ་ཆས་ཀྱི་ཨ་མ་དེ་བེད་སྤྱོད་གཏོང་ནས་དེ་ནས་འབར་གས་དོན་རྐྱེན་བྱུང་རྒྱུ་དེ་འདྲ་བཟོས་ཡོད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ལབ་དུས་ཙམ་པ་འབར་གས་དེ་ནང་ལས་ས་འོག་ལ་སྦས་ཟེར་ཡོང་དུས་ཙམ་པ་ད་ཡུ་ཁུ་རེན་ཁོ་རང་ཚོ་གི་མི་ཡིན་ན་ཡང་ན་ར་ཤི་ཡ་ནང་ལོགས་ཀྱི་ས་ཆ་དེ་ནང་ལ་ཡོད་པའི་གི་ཨ་ནི་ཅིག་ཁོ་རང་ཚོ་དང་ཟུང་འབྲེལ་གྱི་གསང་བའི་ལས་ཁུངས་ལས་ཀ་ལས་མཁན་གྱི་མི་དེ་འདྲ་ཡོད་པའི་གི་མི་དེ་འདྲ་བརྒྱུད་ནས་དེ་ནས་འབར་མདེལ་དེ་ནང་ལ་བཀབ་ནས་གང་ལྟར་ད་ཅི་ཟེར་གི་རེད་ཁོ་འབར་གས་དེ་དོན་རྐྱེན་གྱི་འོག་ནས་ཨ་ནི་མེ་འཁོར་དེ་གཏོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་མེ་འཁོར་དེ་གཏོར་འོང་དུས་ཨ་ནི་མེ་འཁོར་འདི་གི་ད་མེ་འཁོར་དེ་ཆེན་པོ་ཅིག་རེད་དེ་ཆ་ཚང་གཏོང་བ་མ་ཡིན་པ་ཅིག་ཨ་ནི་གཙོ་བོ་ཁོ་རང་ཚོ་གི་འབར་མདེལ་ཁུར་བསྡད་ས་གི་ཚན་པ་འདྲ་ཅིག་ཡོད་རེད་བ། ད་དེ་འདྲའི་ཡོད་ས་ལ་ཏག་ཏག་རྒྱབ་ཐུབ་ཡག་གི་ཁོ་རང་ཚོ་གི་ད་གསང་བའི་གི་ཁྱབ་ཀྱི་སྟེང་ཡིན་ན་ག་རེ་ཡིན་ན་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ནང་ལོགས་ནས་ནི་ཡོད་ཆི་ཟེར་གི་རེད་ཅིག་ད་མཚོན་ཆ་ག་རེ་ག་རེ་ཁུར་ཡོད་པ་བཤད་གི་འདུག་ཟེར་དུས་ཙམ་པ་ད་ལྟ་བྱང་ཀོ་རི་ཡ་ནས་ཨ་ནི་ར་ཤི་ཡ་ནང་ལ་ཕར་མཚོན་ཆ་དེ་ཚོ་དབོར་འདྲེན་བྱེད་གི་ཡོད་པ་བཤད་བསྡད་པ་ཆགས་ཏེ་ད་བྱས་ནས་ཨ་ནི་སྔོན་མ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་སྐྱོན་འཛུགས་བྱས་བསྡད་གི་ཡོད་རེད་བ། ཡུ་ཁུ་རེན་ནང་ལོགས་ལ་ཨ་ནི་བྱང་ཀོ་རི་ཡ་གིས་བཟོ་སྐྲུན་བྱས་པའི་གི་འབར་མདེལ་མང་པོ་བེད་སྤྱོད་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་དབོར་འདྲེན་བྱེད་གི་འདུག་ཟེར། དེ་ནང་ལོགས་ནས་ད་འབར་མདེལ་དེ་ཚོ་ཡིན་ན་KN་ཨང་གྲངས་23་དང་KN་ཨང་གྲངས་24། དེ་བཞིན་གྱི་ཨ་ནི་ཀྱི་གོ་མཚོན་གཞན་པ་དེ་འདྲ་མང་པོ་ཅིག་ དེ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གི་མཇུག་འབྲས་ནང་ལོགས་ག་རེ་ཐོན་འདུག་ཟེར་ཙམ་པ་ད་ལྟ་ཨ་ནི་ཅིག་འབར་མདེལ་དེ་ཚོ་ཡིན་ན་ད་གཙོ་བོ་དེ་སྒྱོགས་མདེལ་གི་རིགས་ཟེར་གི་རེད་བ། Ballistic Missiles ལབ་ནས་དེ་འདྲ་ཡིན་པ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཕལ་ཆེ་བ་དེ་རྩ་གཏོར་གཏོང་རྒྱུ་དང་། ཨ་ནི་མེ་འཁོར་ག་བ་བརྒྱབ་ཡོད་ན་དེའི་རྦད་དེ་རྩ་གཏོར་གཏོང་རྒྱུ། དེ་བཞིན་གྱི་མེ་འཁོར་གྱི་ཅ་ལག་དེ་ཚོ་ཡིན་ན་ད་ཧ་ལས་པ་གི་ཚབས་ཆེ་བའི་གི་གཏོར་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་གནས་ཚུལ་སྤེལ་བ་འདི་ཚོ་ཨ་ནི་ཅིག་དངོས་གནས་ཡིན་པའི་གི་དབང་དུ་དེ་འདྲ་གི་བཏང་བ་ཡིན་ནམ། ད་ད་ལྟ་གསར་འགྱུར་མང་པོ་ཐོན་བསྡད་པ་དེ་ཨ་ནི་ཅིག་ཡུ་ཁུ་རེན་གྱིས་བཤད་པ་དེ་འདི་འདྲ་ཅིག་ཡིན་པ་དང་གསང་བའི་ལས་ཁུངས་འདི་འདྲ་བཤད་རྒྱུ་ཟེར་ཡོང་དུས་དངོས་ཡོད་གནས་སྟངས་འདྲ་ཅིག་ཡིན་པའི་གི་བཤད་བསྡད་ཀྱི་འདུག་བ། ད་དེ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོང་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ལྷག་པར་དུ་བྱང་ཀོ་རི་ཡ་གི་གོ་མཚོན་འཁུར་མཁན་ར་ཤི་ཡ་ནང་ལོགས་ལ་དེ་འདྲའི་གི་མེ་འཁོར་གཅིག་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་ཡིན་དུས་ད་འདིའི་གི་ཨ་ནི་ཅིག་རྒྱང་ཐག་དེ་ཚོ་ཡིན་ན་དེ་འདྲ་གི་ཕར་དྲང་མོ་ཡོད་དུས་ད་དེ་འདྲ་ལ་ཨ་ནི་ཅིག་ཆི་ཟེར་གི་རུ་གཏོར་རྒོལ་གཏོང་ཐུབ་རྒྱུ་གི་ཡུ་ཁུ་རེན་གྱི་གསང་བའི་གི་ལས་ཁུངས་ཀྱི་དམིགས་བསལ་གྱི་ནུས་པ་ཆེན་པོ་ཅིག་རང་བཞིན་གྱི་མཚོན་པ་དང་འདིའི་གི་མ་འོངས་པ་ལ་ཡིན་ན་ཨ་ནི་ར་ཤི་ཡ་ལ་ཨ་ནི་ཅིག་མཚོན་ཆ་འདི་འདྲའི་དབང་སྒྲོག་བྱེད་རྒྱུ་དང་འབྲེལ་ཧ་ཅང་གི་དོགས་ཟོན་ཆེན་པོ་བྱེད་དགོས་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སང་ཡང་ང་ཚོ་ནང་ད་དང་གནས་གསར་པ་ཤེས་ཀྱི་དོ་ལོ་ཤེས་འོང་རྒྱུ་ཏན་ཏན་ཡོད་བསམ་འདུག་དེ་དེ་དང་མཉམ་དུ་ཤོད་རྒྱུ་གཅིག་ལ་དེ་དང་འབྲེལ་བའི་ད་ལྟ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡིན་ན་དམིགས་བསལ་གྱི་ཡོངས་གྲགས་ཐོག་ནས་ཨ་ནི་ཅིག་གནས་ཚུལ་སྤེལ་བ་ཅིག་གང་ཡང་ཅིག་ཐོན་མེད་པ་མ་ཟད་པའི་གི་ཡུ་ཁུ་རེན་སྲིད་གཞུང་རང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་གི་འདི་རེད་ཟེར་ཡ་གི་ད་ལྟ་གནས་ཚུལ་ཐོན་མེད་པ་ཅིག་ཤེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སང་གོང་ཞུས་དང་ཡང་ང་ཚོ་གི་གནས་ཚུལ་མང་པོ་ཤེས་རྒྱུ་ཏན་ཏན་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།